འདི་རྡ་རམ་ས་ལ་ལྷ་རྒྱལ་རི་ལ་རེད། རྒྱལ་བ་རིན་པོ་ཆེའི་འཁྲུངས་སྐར། སང་ཉིན་འཁྲུངས་སྐར་རེད་བ། དེ་དེ་རིང་དར་ལྕོག་རྙིང་པ་རྩྭ་རྒྱབ་རྒྱོག་རི་བསྡད་རྒྱོག་ཆད་བསྡད་རྒྱོག་ལོག་བསྡད་རྒྱོག་དེ་ཚོ་ཚང་མ་མར་ཕབ་བྱས། དེ་ནས་ཤིག་གསོལ་གྱི་རབ་གནས་ཞུ། དེ་ནས་མེ་ལ་བསྲེག་ཆོག་གི་རེད། སང་ཉིན་དེ་ན་ཡ་གསར་པ་ཡ་བཏགས་གི་རེད་བ། ད་དེ་མ་བྱས་ན་ལོ་ལྟར་རེ་བཞིན་དེ་ན་དར་ལྕོག་ཕོན་ཆེན་པོ་རྙིང་པ་ཅིག་བཏགས་བསྡད་ན་དར་ལྕོག་བཏགས་ས་ལྕང་སྡོང་དེ་ཚོ་ཚང་མ་ཀྱོག་ཀྱོག་ཆགས་འགྱེལ་ཡོང་ཡག་གི་ཉེན་ཁ་འདུག་བ། དེ་གི་དེ་ནས་ལོ་ལྟར་རེ་བཞིན་ད་རྙིང་པ་དེ་ཚང་མ་མར་གཙང་མ་བཟོ་ཡ། བཟོ་ཅིག་གསར་པ་བཏགས་ཡག་གི་དུས་ཚོད་དེ་ད་འཁྲུངས་སྐར་གྱི་སྐབས་ལ་བཟོ་ཧ་ཡོད་རེད། དེ་འགན་ཁུར་དེ་ད་ང་ཚོ་ར་འདི་ཚོགས་ཆུང་གི་ཁུར་བྱས། དེ་ནས་དར་ལྕོག་ཁྲི་ཚར་རེ་པར་སྐྲུན་བྱས་བྱས། དེ་ནས་དེ་ལྷ་རྒྱལ་རི་དང་གནས་ཆུང་མཚོ་པདྨ་གཉིས་ལ་ཁུར་ཡ་རང་། དེ་ནས་མཚོ་པདྨ་ལ་དགེ་འདུན་བཞི་གྲྭ་ཅིག་གདན་འདྲེན་ཞུས་ན་དེ་ནས་མཚོ་འགྲམ་ལ་བསང་བཏང་ཡ་རེད། དེ་ནས་ལྷ་རྒྱལ་རི་ལ་གནས་ཆུང་སྐུ་རྟེན་དབུ་བཞུགས་ཀྱི་ཐོག་ལ་གནས་ཆུང་གྲྭ་ཚང་རེད། དེ་ནས་རིས་མེད་ཀྱི་གྲྭ་པ་དེ་སེར་སྐྱ་མི་མང་གིས་ད་འཁྲུངས་སྐར་ཉིན་མོ་བསང་གསོལ་བྱེད་ཡ་དེ་ཚོ་ཚང་མ་ར་འདི་ཚོགས་ཆུང་གི་འགན་ཁུར་སྡོད་ཀྱི་རེད། དེ་གི་འགྲོ་གྲོན་དེ་ཚོ་དེ་རྡ་རམ་ས་གནས་བདེ་སྐྱོབ་ཀྱི་ཚོགས་པ་སྤྱི་ཚོགས་ཁག་དང་དགོན་པ་གྲྭ་ཚང་མི་མང་ལྷན་ཁང་ཁག་དེ་ཚོ་ཚང་མ་ནས་ཞལ་འདེབས་ཞུ། འོ་འགྲོ་གྲོན་དེ་ཚོ་དེ་ནས་བཏང་གི་ཡོད་རེད། དེ་ནས་དེ་ཡང་ནང་བཞིན་གྱི་དེ་རྒྱུན་དུ་ད་རེས་གཟའ་ལྷག་པ་ནམ་མཁའི་སྐོར་བསླབ་བྱ་ལ་གནས་ཆུང་དགེ་འདུན་པའི་བཞི་གྲྭ་ཅིག་གིས་དེ་ནས་བསང་གསོལ་ཆད་མེད་གསུང་གི་ཡོད་རེད། དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་གྱི་ས་ཁུལ་ཁག་ལ་ཆོ་འཕྲུལ་གྱི་དེ་ནས་ཆིབས་བསྒྱུར་ག་དུས་བསྐྱངས་པ་ཡིན་ན་ཚུར་ཞབས་སོར་མ་འཁོད་ཀྱི་བར་དུ་ཡང་ཉིན་ལྟར་རེ་བཞིན་གནས་ཆུང་དགེ་འདུན་བཞི་གྲྭ་གིས་བསང་གསོལ་གསུང་ཡ་དང་དེ་ཚོ་ལ་སྐུ་ཡོན་དང་སྐུ་འགྱེད་ཕུལ་ཡ་དེ་ཚོ་ཚང་མ་དེ་ནས་ར་འདི་ཚོགས་ཆུང་གི་འགན་ཁུར་ནས་བྱེད་ཀྱི་ཡོད་རེད། ད་སྔོན་མ་དར་ལྕོག་ཁྲི་ཚར་ཅིག་བཏང་གི་ཡོད་རེད། དེ་ནས་བར་སྐབས་ཅིག་ནས་རྒྱ་གར་གྱི་ད་ཅིག་རི་ཆུ་ཀླུང་གསུམ་ལ་དར་ལྕོག་བཏགས་ཡ་དང་དེ་ནས་བྲག་ལ་བརྐོས་ཡ་དང་རི་མོ་འདྲ་མི་འདྲ་བྲིས་ཡ་དེ་ཚོ་མི་ཆོག་ཡ་གི་ཅིག་དམ་དྲག་ནས་བྱས་ཏེ་སོང་། ད་དེ་གི་གཞུག་ནས་ང་ཚོ་དར་ལྕོག་དེ་ཏོག་ཙམ་ཉུང་རུ་བཏང་། དར་ལྕོག་1500ཙམ་པར་རྒྱག་དེ་ནས་2500དེ་རྡ་རམ་ས་ལྷ་རྒྱལ་རི་ལ་དང་2500དེ་ཕར་མཚོ་པདྨ་ལ་ཁུར་ཡ། དེ་འདྲ་ཅིག་བྱེད་ཀྱི་ཡོད་རེད། དེ་གི་ད་དེ་རིང་དར་ལྕོག་རྙིང་པ་ཚང་མ་མར་ཕབ། དེ་ནས་སང་ཉིན་གསར་པ་དེ་ཡར་བཏགས་ཀྱི་རེད། སྐྱེ་བའི་མཐའ་ཡོངས་སུ་གྱུར་པ་དེ། སོ་སོའི་རྣམ་པར་འགྱུར། ཏ་ཐཱ་ག་ཏ་མ་པུཛྱ་པ་རི་ཙ། ཕར་འཐེན་སོང་ཨ། མཚོ་པདྨ་དབུ་རྩེ་ལ་དེ། དར་ལྕོག་རྙིང་པ་དེ་ཚོ་ང་ཚོ་མར་ཕབ་ནས་གཙང་མ་གི་བཟོ་མེད། ད་དེ་རྡ་རམ་ས་ལ་གི་འབྲེལ་བ་སུ་ཆགས་ཀྱི་ཡོད་མ་རེད། ང་ཚོ་རླུང་རྟ་དེ་བཏགས་ཡག་གི་ལས་འགན་རེད། དེ་བཏགས་ཤོག་ཡོད། དེ་ནས་རྙིང་པ་དེ་མར་ཕབ་ནས་གཙང་མ་རེད་བཟོ་མེད། ཡིན་ན་ཁོ་རང་ཚོ་དུས་ཚོད་དུས་ཚོད་བཟོ་ས་རེད། ཁ་སང་སང་ང་ཚོ་འགྲོ་དུས་ཟླ་བ་གཅིག་ཙམ་གོང་ནས་མེ་སྲེག་བཏང་མིན་འགྲོ་དྲན་གི། ད་ནང་མེ་གི་གཟི་བརྗིད་དེ་ཚོ་ཆེན་པོ་འདུག་དེ་ཁོ་རང་ཚོ་གནས་སྟངས་ག་རེ་ཡོད་ན་མི་སྲིད། ང་ཚོ་གི་དམིགས་བསལ་མེ་ལ་སྐྲག་ནས་གཙང་མ་དེ་ཚོ་བཟོ་གི་མ་རེད། ཨོ་ཡ། ད་བཏགས་ཤག་འགྲིག་འདུག་ཏེ་སོང་། མཚོ་པདྨ་དབུ་རྩེ་རེད། རྡ་རམ་ས་ལ་ར་འདི་ཚོགས་ཆུང་གི་ལོ་ལྟར་རེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ། དེ་ནས་རླུང་རྟ་བཏགས་ཡ་དང་། མཚོ་ལ་དེ་ནས་བསང་གསོལ་གནང་ཡག་གི་ལམ་སྲོལ་ཅིག་ཡོད་རེད། དེ་ནས་དེ་རིང་ང་ཚོ་དབུ་རྩེ་ལ་ད་ལྟ་དར་ལྕོག་བཏགས་ཏེ། དར་ལྕོག་ལྗང་གུ་དེ་ཚང་མ་དེ་རང་དེ་ཚོ་བྱུང་གི་རེད། དར་ལྕོག་མཚུངས་འདྲ་ཅིག་དཀར་སེར་དམར་ལྗང་དེ་ཚོ་ན་དེ་ནས་འདི་ཚོ་ཡོད་མེད་ཀྱི་མ་པ་ནི་བཙོང་འགྲོ་འདུག་བ། དེ་གི་ད་ང་ཚོ་འདི་ལ་སྐུ་ཁམས་དང་མཐུན་པའི་དེ་ལྗང་གུ་བཟོས་བཞག་ཡོད་རེད། དེ་ནས་རིང་པོ་ཞེ་པོ་བཟོས་ཡོད་རེད། པི་སི་50་50་མ་བཟོས་བཞག་རིང་པོ་དེ། དེ་ནས་གང་བྱུང་མང་བྱུང་བཙོང་ན་དེ་ཁྱོན་བེད་སྤྱོད་བཏང་ཐུབ་ཡོད་མ། ནམ་རྒྱུན་རླུང་རྟ་50་པ་དེ་ཁོ་ཚོས་དེ་རིང་གསར་པ་བཏགས་ན་ལམ་སང་མར་ལེན་བཙོང་འགྲོ་འདུག་བ། འདི་བེད་སྤྱོད། བྲག་ཕུག་བྲག་ཕུག་པ་རེད་འདུག་བ། དེ་ནས་རྡོ་བཅག་ཅིག་ཡར་འབྱར་གི་འདུག་ད་ཆར་ཆུ་སྐབས་ལ་དེ་ནས་བྲག་ཆུ་བཤད་ཡི་འདུག་བ། བྲག་ཆུ་བཤད་འདི་ཚོ་བྲག་ཆུ་ཚང་མ་ཟད་ཀྱི་འདུག་བ་བྲིས་ནང་། མན་དཱ་ར་བྲག་ཕུག་ལ་ལྕང་མན་དཱ་ར་བ། ཤོག་ཅིག་ཅིག་ཆུ་རེད། སྟོན་པ་རིན་པོ་ཆེ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཨོ་རྒྱན་མི་བསྐྱོད་སྤྲུལ་པའི་ཕོ་བྲང་དུ། དུས་གསུམ་བདེ་བར་གཤེགས་པའི་དགོངས་པ་ཡིས། མ་དྲོས་རུ་དྲ་དཀར་པོའི་ནུས་པ་ལས། འགྲོ་བའི་སེམས་ཅན་སྡུག་བསྔལ་ཉམ་ཐག་ཅིང་། ཐུགས་རྗེ་ངོ་མཚར་སེམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ལྕང་ལོ་ཅན་གྱི་ཕོ་བྲང་དམ་པ་རུ། དེ་བཞིན་གཤེགས་པ་ཐམས་ཅད་དགའ་སྤྲོའི་རྫས། ཞིང་གི་དབང་དྲག་ཕྲིན་ལས་རྣམ་བཞི་ཡིས། གློ་བུར་རིགས་ཀྱི་བསྟན་པ་འདུལ་བར་བྱེད། དུས་གསུམ་བདེ་གཤེགས་རྣམས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རི་བོ་མ་ལ་ཡ་ནམ་མཁའ་འབར་བའི་རྩེར། ལྷུན་པོ་མ་དྲོས་རུ་དྲ་དྲག་འདི་བར་དོའི་འཕྲང་རེད། བྲག་ཁུང་དེ། དེ་ནས་མི་སྡིག་པ་ཆེ་ཡ་དེ་ཚོ་མི་ཐར་ནས་བྲག་གི་གེ་སོག་པ་ལ་འཆར་འགྲོ་རེད་ཟེར་གི་འདུག་ཞབས་དེ་ནས་ཡར་འཛེག་གི་ཡོད་རེད། ད་དེ་ད་ལྟ་གངས་ཀྱི་ཁ་དེ་རེད་བ། དེ་ད་ལྟ་ཆར་ཡུག་གི་ཆར་པ་དང་འདམ་བག་གི་ཆུ་ནས་འཛེག་ཉེན་ཡོད་ས་མ་རེད། ད་མི་འདི་སྒོ་འོག་གི་སྒོ་དེ་རེད། དེ་ནས་ཡར་འཛེག་དེ་ད་རེས་གངས་ཀྱི་མར་ཀླད་ཀོང་ཅིག་འདུག་བ། དེ་ནང་ནས་ཡར་ཐོན་གི་འདུག་བ། ད་སྡིག་པ་ཆེན་པོ་ཡིན་ན་ཐར་གི་མ་རེད། འཐོར་འགྲོ་གི་རེད་ཟེར་གི་འདུག་རྙེད་མ་སོང་། དེ་ཡང་ཟེར་བ་དེ་གང་དུ་ཅི་ལྟ་ཞིག་འོ་དེ་ཡང་ལྟ་ལྟ་ཞིག་ད་འདི་མཚོ་པད་མ་རེད། གུ་རུ་རིན་པོ་ཆེ་གི་གནས་ས། དེ་ནས་དེ་ན་གུ་རུ་སྐུ་ཆེན་པོ་ཞེ་པོ་ཅིག་བཞེངས་འདུག་བ། ད་འདི་ལོ་25་ལྷག་ཙམ་འགྲོ་ས་ཡོད། ཞེ་པོ་ཞེ་པོ་རྙིང་པ་མ་རེད། མཐོན་པོ་ཞེ་པོ་ཡོད་རེད། གུ་རུ་རིན་པོ་ཆེ་གི་རྣམ་ཐར་ངས་ཐུང་ཐུང་ཅིག་མ་འདྲ་བཤད་རྒྱག་གོ། ད་སྔོན་མ་གུ་རུ་རིན་པོ་ཆེ་དེ་ནས་འདི་དབུ་རྩེ་ལ་མཚམས་ལ་བཞུགས་བསྡད་ལ་སྐབས་ལ་དེ་ནས་ཟ་ཧོར་རྒྱལ་པོའི་སྲས་མོ་མནྡ་ར་བ་ནི་གུ་རུ་རིན་པོ་ཆེའི་མདུན་ལ་དབང་དང་གདམས་ངག་དེ་ཚོ་ཞུས་ནས་དེ་ནས་ཡང་སེ་ཡང་སེ་བཅར་འདུག་བ། དེ་འདྲ་ཅིག་སྐབས་ལ་དེ་ནས་ལུག་རྫི་གིས་མཐོང་བྱས་དེ་ནས་ཟ་ཧོར་རྒྱལ་པོ་ལ་ཞུས་འདུག་ད་རི་མགོ་དེ་ན་མཚམས་པ་ཅིག་འདུག་ཟེར་སྔགས་པ། དེ་ནས་སྲས་མོ་དེ་ན་ཡང་སེ་ཡང་སེ་འགྲོ་འདུག་ཡ་ཐག་མི་འདུག་ལབ་ནས་ཡར་ཞུས་བཞག་འདུག་བ། དེ་བཞིན་ཡིན་ཏེ་དེ་ནས་ཟ་ཧོར་རྒྱལ་པོ་གི་བློན་པོ་ཚོ་ང་ནི་གུ་རུ་རིན་པོ་ཆེ་ཟིན་གྱི་མར་མཚོ་ས་ཐང་དུ་ཁྲིད་ཡོང་ནས་དེ་ནས་ཙན་དན་གྱི་སྡོང་པོ་ཅིག་ས་ལ་མར་བཏབ་ནས་དེ་ན་ཕར་རྒྱབ་ཐག་བརྒྱབ་ནས་བཏགས། དེ་ནས་མཐའ་རིང་མཐའ་ལ་ཤིང་ཡར་སྤུངས་ནས་མེ་ལ་བསྲེགས་བཞག་འདུག་དེ་ནས་བདུན་ཕྲག་གཅིག་རིང་གང་ལ་ཚིག་ནས་དུ་བ་གིས་ཕར་ནམ་མཁའ་གང་ནས་ཚིག་འདུག་བ། བདུན་ཕྲག་གཅིག་གི་གཞུག་ནས་རྒྱལ་པོ་ཡང་བསྐྱར་དེ་ནས་བློན་པོ་ཚོ་ང་ནི་ད་ག་ང་འདི་དེ་ནས་ཁ་སང་ཙན་དན་སྡོང་པོ་ཅིག་ས་ལ་བསྡད་ནས་ཤོག་བཏགས་ཤོག་ས་དེ་ད་ཤིང་གི་ཙན་དན་གྱི་སྡོང་པོ་ཅིག་འདི་གི་ཡལ་ག་ཐོག་ལ་མེ་ཏོག་པད་མ་འཁྲུངས། པད་མའི་འདབ་མ་ཐོག་ལ་དེ་ནས་སྐྱིལ་ཀྲུང་བྱས་ནས་བཞུགས་བསྡད་འདུག་བ། དེ་ནས་ཁ་སང་མཐའ་རིང་མཐའ་ལ་ཤིང་སྤུངས་ཤོག་ཡ་དེ་ཚོ་ཚང་མ་ཆུ་ལ་འགྱུར་མཚོ། དེ་ནས་མཚོ་གི་དཀྱིལ་མ་ལ་པད་སྡོང་འཁྲུངས། འདི་ཐོག་ལ་སྐྱིལ་ཀྲུང་བྱས་ནས་བཞུགས་བསྡད་ཆོག་གི་རྫུ་འཕྲུལ་ཅིག་བསྟན། དེ་བྱས་ཚར་དུས་དེ་ནས་ད་ལེའུ་བདུན་མ་ནང་ལ་ཟ་ཧོར་རྒྱལ་པོས་མེ་ལ་བསྲེགས་པའི་ཚེ། མེ་དཔུང་མཚོ་རུ་བསྒྱུར་བའི་རྫུ་འཕྲུལ་བསྟན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས་ཟེར་ཡག་གི་དེ་ནས་རྣམ་ཐར་ནང་གསུངས་བསྡད་དེ་དེའི་སྐབས་དེ་ནས་མར་དེ་ཆགས་ཆོག་རེད་དོ། འོ་དེ་རེད། དེ་ནས་མཉམ་དུ་ད་གུ་རུ་རིན་པོ་ཆེ་མེ་ལ་བསྲེགས་ཚར་ལས་གཞུག་ལ། དེ་ནས་ད་རྒྱལ་པོ་གི་བུ་མོ་ལ་ཆད་པ་བཅད་ནས་དེ་ནས་བཙོན་ཁང་ནང་བརྩིགས་འདུག་ནག་བཙོན་ལ། ད་ལྟ་མན་ཌི་ལ་དེ་ནས་མནྡ་ར་བ་བཙོན་བརྩིགས་ས་ཟེར་ན། ཁང་ས་གཅིག་ས་མ་ས་རྒྱ་ལ་འགྲོ་ན་བྲག་འགྲོ་བྲག་ཕུག་པ་ལ་འཛུལ་བསྡད་ས་གཅིག་ཡོད་རེད་དེ། མནྡ་ར་བ་བཙོན་བཙོན་ས་རེད་ཟེར་གི་འདུག་དེ་འདྲ་རེད། ད་ད་ལྟ་ཆ་ལ་མཚོ་ལ་དེ་ནི་སེམས་ཅན་ཟེར་ད་མཚོ་ལ་ཉ་མང་པོ་ཡོད་རེད། ཉ་དེ་ཚོ་ལ་སྦྱིན་པ་བཏང་ནས་ཁ་ལག་སྤྲད་ཆོག་མི་འདུག་ད་སྔོན་མ་ཉ་མང་པོ་ཅིག་བཤད་འདུག་བ། དེ་གི་ད་ལྟ་ཆ་ལ་གཞུང་གི་སྲུང་སྐྱོབ་པའི་ཚང་མ་བདག་པོ་རྒྱག་ན་བཅུག་ཉེན་འདུག་དེ་གི་ཁ་ལག་སྤྲད་ཆོག་མི་འདུག་འོ་དེ་རྣམ་པ་ཚོ་ཤེས་དགོས་འདུག་ད་ནི་ཐག་རིང་པོ་ལ་ཡོད་ན་ད་མཚོ་མཇལ་མ་མྱོང་རྒྱུ་མ་སླེབས་རྒྱུ་དེ་ཚོ་ལ་དད་པ་བསྟེན་ན་དེ་ནི་ངས་མཚོ་དང་གུ་རུ་སྐུ་གཉིས་ཀྱི་བརྙན་ཐུང་ཐུང་ཅིག་འགྲེལ་བཤད་རྒྱག་ཞུ་ཐུབ་ཐུབ་སྙིང་པོ་ཡོང་གི་རེ་བ་ཡོད། དེ་རིང་དར་ཆེན་གསར་པ་ཚང་མ་ཡར་བཏགས་ཀྱི་ཡོད་རེད། དར་ཆེན་ཆེ་བ་བཞི་ཆུང་བ་10། དེ་ནས་སྟེང་མཁར་གསུམ་གྱི་ཤམ་བུ་དེ་ཚོ་ཚང་མ་བརྗེ་པོ་རྒྱག་འགྲོ་གི་རེད། དེ་ནས་སྐུ་ཁམས་དང་མཐུན་པའི་ད་དར་ལྕོག་ལྗང་ཁུ་ཅང་ད་དེ་ལྗང་ཁུ་དེ་རང་འདི་ཚོགས་ཆུང་གི་ཐོག་ནས་ཕར་ནར་གི་ཡོད་རེད་བ། ད་ལོ་གཅིག་ནང་ལ་དར་ལྕོག་རྙིང་པ་ཆ་ཚང་འདི་མར་ཕབ། གསར་པ་ཡར་བཏགས། གསར་རྙིང་བརྗེ་པོ་གཅིག་མ་བྱས། དེ་ནི་ལོ་ལོ་ལ་སོགས་བསྡད་པ་ཡིན་ན་དར་ལྕོག་རྙིང་པ་ཕོན་ཆེན་པོ་ཅིག་ཆགས་ཚེ་དེ་རླུང་གིས་ཕར་རྡེབ་མ་ཐུབ་པ་བྱས། དེ་ལྗིད་ཁོག་ཆེན་པོ་ཆགས། དར་ལྕོག་བཙུགས་ས་གི་ལྕང་སྡོང་དེ་ཚོ་ཚང་མ་གཡུང་ཀྱོག་ཀྱོག་ཆགས་འགྲོ་འདུག་བ། དེ་གི་ད་ལོ་རེ་ལ་ཐེངས་མ་རེ་རེ་གཙང་མ་བཟོ་གི་ཡོད་རེད། དེ་གི་འཁྲུངས་སྐར་གི་སྐབས་ལ་གཙང་མ་བཟོ། ད་ཁ་སང་ང་ཚོ་དར་ལྕོག་རྙིང་པ་ཚང་མ་མར་ཕབ་ལས་སྐབས་ལ། མེ་ལ་བསྲེགས་དྲན་འདི་སོང་ནས་ཆར་པ་ཞེ་པོ་བརྒྱབ་ནས་ཆུ་ནས་བསྲེག་ཡག་གོ་སྐབས་འདྲ་རག་མ་སོང་། དེ་བདུན་ཕྲག་གཅིག་རིང་གང་ལ་དེའི་ལྷ་རྒྱ་རི་གི་ཁེ་བོ་ཞབས་ལ་བཞག་ནས་རྐང་མའི་ལྕགས་ཀྱི་རྐུབ་བཀྱག་དེ་ཚོ་ཕར་ཚུར་གནང་ནས་དེའི་སྒང་ལ་བཞག་ནས། ད་དེ་རིང་ཨོ་ཙི་རྐང་བཞག་དེ་ནི་དེ་རིང་གནམ་གཤིས་ཡག་པོ་འདུག་དེ་བྱས་དུས་ད་དེ་རིང་མར་གཙང་མ་བཟོ་ནས་བསྲེག་ཆོག་གི་རེད། དེ་རྒྱུན་རིང་པོ་ཅིག་བཞག་བསྡད་ན་དེ་ནི་ཡང་དཀའ་ལས་འདུག་ད་དེ་ནི་ང་ཚོ་དེ་རིང་ཕར་མེ་བསྲེག་གི་ཡོད། དེ་རིང་མི་ཚང་མ་གི་དགེ་བ་བསྒྲུབས་ནས་ཡར་བཏང་འདུག་ད་ང་ཚོ་མར་ཕབ་བསྡད་ན་སྡིག་པ་བསགས་བསྡད་བྱུང་འགྲོ་འདུག་བ། ཡིན་ན་ད་ལས་འགན་འགྲོ་འགན་འཁྲི་ཅིག་གང་དེ་འདྲ་མ་བྱས་རང་བྱས་ཆགས་ཀྱི་ཡོད་རེད། དེ་ནི་མར་དར་ལྕོག་དེ་ཚོ་མ་བཏགས་གོང་ནས་ཞིག་གསོ་གི་ཆོ་ག་དེ་ཚོ་སྐུ་ཞབས་ལ་གསུང་རོགས་གྱིས་ལབ་ཡ་ཤེས་ཡོན་དེ་ཚོ་ཕུལ། དེ་ཚོ་ཚང་མ་བྱས་ནས་དེ་ནི་ཕར་མེ་ལ་བསྲེགས་ཤོག་ཡོད་རེད། དེ་ནི་དེ་བསྲེགས་ཚར་ན་རྦད་དེ་གཙང་མ་གཙང་མ་ཆགས་འགྲོ་རེད་བ། ཤོག་ད་ཅོ་སྐྲ་ཁ་ཤོག་སྐྲ་ཁ་ཤོག་ལ་སྐྲ་ཁ་ཤོག་ལ། འདི་ཕ་ར་བཞག་གི་ཚོ་ཁོང་ནི་རེད་དོ། ང་ཚོ་མ་ཅོ་རེད་དོ། ཤོག་མ་ཤོག་ཡོ་ཡོ། ཨོ་དུ་ཅེ། ཨོ་དུ་ཅེ། ཡག་པོ་བྱུང་། ཡང་ཧབ་ཏ་གཅིག་ག་ཚོད་རེད།